བཀྲ་ཤིས་བདེ་ལེགས་ཚང་མ། ད་དྲ་ཐོག་མ་ཡོང་ཡུན་རིང་པོ་འགྲོ་སོང་། ད་ཁར་སང་གཅིག་བཤད་དགོས་བསམ་སོང་། ཙ་ཇ་ཁང་ཟིག་གི་ནང་ནས་གཅིག་ཡིན། ད་དེ་ཇ་འཐུང་ས་ནས་སྐད་བརྒྱབ་ན་ཅིག་ཡག་པོ་ཟིག་གོ་ག་མི་ཆོག་གི། དེ་གི་བཞག་བཞག་ཡིན། བློ་བཟང་རྡོ་རྗེ་བཀྲ་ཤིས་བདེ་ལེགས། མ་མཇལ་ཡུན་རིང་། དངོས་གནས་མ་མཇལ་ཡུན་རིང་། ཡུན་རིང་པོ་ཟིག་ག་དྲ་ཐོག་པ་ཡོང་མེད་ནི་ཡོང་དགོས་སྐད་ཆ་གཅིག་ན་གི། དེ་གི་ད་ཁར་སང་ཟ་གཅིག་ཡོང་རྒྱུ་ཟིག་ཡིན། ད་ཡག་པོ་ཟིག་སྐྱེ་ག་མི་འཇུག་གི། དེ་གི་དེ་རིང་རང་ཡོང་བསམ་ཚུལ་ཟིག་བཤད་དགོས་སོང་། ད་ང་དྲ་ཐོག་ཡོང་ན་ད་ང་ཚོ་དང་པོ་བྱས་པ་ཧ་མི་ཀྱག་འདྲེ་གི་དེ་ག་ཀྱག་ན་གྲོང་གི་ལྷང་ཧ་ཙི་རེ་གཏམ་དཔེ་ཟིག་འོ་དེ་རེད་ད། མི་ཡོང་ཁ་མེད་འདྲ་ཆགས་སོང་། ད་མ་བཤད་ན་མི་ཡོང་ནི་རེད། བཤད་ན་ད་མང་བོ་ཡོད་གི། ད་ཡིན་ན་རང་རང་འདྲ་ར་སོ་སོ་གི་བསམ་ཚུལ་འདྲ་བོ་ཡིན་ཅིག་བཤད་དགོས་བསམ་དེ་གི་ཡོང་ཡིན། དེ་ཅིག་མང་པོ་མང་པོ་ཟིག་བཤད་འདུག་རྒྱུ་མེད། ད་དེ་རྣམ་རྒྱལ་སྒྲོལ་དཀར་གི་སྐོར་དུ་མང་པོ་ཟིག་གི་བཤད་གོ་གི། དེ་གི་དེའི་སྐོར་ཟིག་ག་དེབ་དེ་ཟིག་བཤད་དགོས་བསམ་སོང་། དེ་ཅིག་དམིགས་བསལ་གི་རྣམ་རྒྱལ་སྒྲོལ་དཀར་གཅིག་པོ་མ་ཡིན་པ་གི་ངས་དེ་རིང་འདི་ཡོང་ནས་འབོད་སྐུལ་ཟིག་གི་དགོས་བསམ་སོང་། འབོད་སྐུལ་དེ་སུ་ལ་ཡིན་ཟེར་ན། ནིའུ་ཡོག་དང་ནིའུ་ཇར་སི་གི་གཞོན་ནུ་ཚོགས་པ་ཡིན་ཅིག་འདུག་འོ་དེ་དེ་རིང་ངའི་ངོ་དེབ་ཐོག་ནས་གསལ་བསྒྲགས་ཟིག་མཐོང་སོང་ར། ཨ་ནི་ནིའུ་ཡོག་དང་ནིའུ་ཇར་སི་གི་གཞོན་ནུ་ཚོགས་པ་གི་ངོས་ནས་འདི་ཡོང་རྒྱུ་བསྡད་པའི་ཟླ་བ་གཉིས་པ་གི་ཚེས་པ་11་གི་གཟའ་སྤེན་པ་གི་ཨ་ནི་ཞོགས་ཀའི་ཆུ་ཚོད་9་པ་གི་རེད་བསམ་སོང་། དེ་མོ་ཟིག་གི་ཐོག་ལ་ཨ་ནི་གཟའ་སྤེན་པ་གི་ཉི་མ་ཨ་ནི་ད་ལྟ་ཅིག་བགྲོ་གླེང་ཟིག་འགོ་ཚུགས་གི་འདུག་འོ་འདིའི་ནང་ལོགས་ལ་ནིའུ་ཡོག་ནིའུ་ཇར་སི་ལམ་གཉེར་རྫོགས་ཡིན་ས་རེད་བ། དེ་རྣམ་རྒྱལ་སྒྲོལ་དཀར་དུ་ཟླ་བ་ལྷ་རྒྱལ་རེད། འོ་དེ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་ཡ་ཡིན། ད་གཞོན་ནུ་ཚོགས་པ་དེ་དུས་ག་དུས་ཡིན་ན་རྒྱལ་བ་རིན་པོ་ཆེ་ཅིག་ལ་ཟུར་ཟ་དང་དམའ་འབེབས་ཡེད་འདོད་ནི་ལ་སྡིངས་ཆ་ཟིག་ག་བ་ནས་སྤྲད་ས་རག་གི་འདུག་དེ་ལ་གོ་སྐབས་མཐུན་རྐྱེན་ཟིག་ག་བ་སྤྲད་ས་རག་གི་འདུག་ལ་ནི་ཡ་དེ་ཅིག་འདུག་དེ་འདི་དེ་དེ་འདྲའི་ལྟ་བུ་གི་ཁྱོད་ཚོ་གོ་སྒྲིག་ཡ་ཡིན་ན་ཁྱོད་རང་ཚོ་མ་འོངས་པ་གི་གཞོན་ནུ་གི་ལངས་ཕྱོགས་དང་གཞོན་ནུ་གི་མཐོང་ལ་གནོད་གི་རེད་ཟེར་ཡ་ཡིན་ད། ག་རེ་ཟེར་ན་ང་ཚོ་ད་ལྟ་སྤྱི་འཐུས་ལས་ཐོག་པ་ཟིག་སྤྱི་འཐུས་གི་རྐུབ་བཀྱག་སྒང་བསྡད་ནས་གཞུང་རྒྱུག་འགྲོ་སོང་བཏང་ནས་དེ་འདྲའི་གི་འགྲོ་མཁན་གང་ཟག་ཅིག་བོད་མིའི་སྒྲིག་འཛུགས་ལ་ཁ་དང་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཀྱིས་མ་ཉེས་ཁ་གཡོག་གི་སྐད་ཆ་བཤད་ནས་ད་ནི་རྣམ་རྒྱལ་སྒྲོལ་དཀར་ཐོག་དང་པོ་རེད་ད། འདི་གི་བོད་རྒྱ་ཆེའི་མི་མང་ལ་བོད་གཞིས་བྱེས་གཉིས་ཀ་གི་རྒྱ་ཆེའི་མི་མང་ཚང་མ་ལ་མོ་རང་གི་དགོངས་དག་མ་ཞུས་བར་དུ་འདི་སྡིངས་ཆ་གི་གོ་སྐབས་ཅིག་སྤྲད་ན་མཐའ་གཅིག་ཏུ་ངོ་རྒོལ་ཡོད་ད། ང་གཅིག་པོ་ཡིན་གྱི་མ་རེད། ང་དང་ང་ལྟ་བུ་ཚང་མ་ཡིན་གྱི་རེད་བསམ། དེ་ལ་རྩ་བ་ཉིད་ནས་འདོད་པ་མེད། དེ་ནས་ད་ལྟ་འདི་དྲ་རྒྱ་དུ་མཐུད་ནས་ནིའུ་ཡོག་དང་ནིའུ་ཇར་སི་གི་ཨ་ནི་ས་གནས་གཞོན་ནུ་ཚོགས་གཙོ་དང་ས་གནས་གི་གཞོན་ནུ་གི་ད་ཚོགས་མི་སུ་ཡིན་ན་ད་ཚང་མ་གི་སེམས་ལ་བཟུང་ཟེར་ཡིན། ཁྱེད་ཚོ་གི་ང་ཚོ་ག་དུས་ཡིན་ན་ཁྱེད་ཚོ་དེ་འདྲའི་བྱེད་ཡ་ཅིག་འདུག་ཨ་ནི་བོད་མིའི་སྒྲིག་འཛུགས་དང་ཅིག་རྒྱལ་བ་རིན་པོ་ཆེ་ལ་དམའ་འབེབས་དང་ཟུར་ཟ་བྱས་ནས་ཟིག་ག་ཁྱེད་ཚོ་གི་ཅིག་ག་དུས་ཡིན་ན་ཨ་ནི་སྡིངས་ཆ་འདྲ་བོ་ཅིག་སྤྲད། གོ་སྐབས་འདྲ་ཟིག་ཁོང་ཚོ་ལ་ཅིག་དེའི་རྙོག་དྲ་དེ་ཕར་མེད་པ་བཟོ་ཡ་གི་ཚ་གི་སྡིངས་ཆ་འདྲ་སྤྲད་བསྡད་གི་འདུག་ད་ཐེངས་ཁྱོད་ཚོ་དངོས་གནས་དྲང་གནས་མི་རིགས་འདི་རྒྱལ་ཁབ་ཅིག་གི་བགྲོ་གླེང་ཡིན་དང་མིན་ཐེ་ཚོམ་ཡོད་ཟེར་ཡ་ཡིན་ད། གལ་སྲིད་ནམ་དེའི་རྣམ་རྒྱལ་སྒྲོལ་དཀར་དེ་གི་གཞིས་བྱེས་གཉིས་ཀྱི་བོད་མི་ཡོངས་རྫོགས་ལ་འདོད་པ་གང་ཡག་གི་དགོངས་དག་ཟིག་མ་ཞུས་བར་དུ་རྩ་བ་ཉིད་ནས་དེ་འདྲའི་སྡིངས་ཆ་ག་བ་སྤྲད་ན་སུས་སྤྲད་ན་མཐའ་གཅིག་ཏུ་ངོ་རྒོལ་རེད་ཟེར། ང་དང་ང་གཅིག་པོ་མ་རེད། ད་ཐེངས་རྣམ་རྒྱལ་སྒྲོལ་དཀར་གི་སྐད་ཆ་དེ་དངོས་གནས་དྲང་གནས་ཧང་སང་ང་ཐབས་སྐྱོ་བོ། ད་དུང་མོ་འཐབ་རྩོད་པ་ཟིག་ཡིན་ལབ་གི་འདུག་མོ་འཐབ་རྩོད་དེ་སུ་ལ་བྱེད་དགོས་རེད། མོ་འཐབ་རྩོད་དེ་ཁ་དགྲ་ནུབ་ལ་དགྲ་ཤར་ལ་བཞག་གཏོར་མ་ནུབ་ལ་གཡུག་གི་འདུག་མོ་རང་གི་ཁ་ཚང་ལབ་གི་འདུག་འཐབ་རྩོད་པ་ཟིག་འཐབ་རྩོད་པ་དེ་འདྲ་ཅིག་ག་ཟེར་ནི་མ་རེད། རྒྱལ་བ་རིན་པོ་ཆེ་དེ་བོད་པ་ཕར་བཞག་དང་འཛམ་བུ་གླིང་གི་མི་དུང་ཕྱུར་མང་པོ་གི་གུས་བཀུར་བྱས་ནས་འཛམ་བུ་གླིང་གི་ད་ལྟ་རྡ་རམ་ས་ལ་འཛམ་གླིང་གི་མི་སྣ་གྲགས་ཅན་སྐད་གྲགས་ཆེ་རུ་ཆེ་ཚད་ག་འདྲ་ཡོང་གི་འདུག་དེ་འདྲའི་གི་མཐོང་འཇོག་ས་དེ་ཁ་སང་ཁོང་གི་ག་རེ་ལབ་ད་དགྲ་བོ་ལ་སྙིང་རྗེ་བྱེད་པའི་སྲིད་བྱུས་འཛིན་མཁན་གི་དེ་འདྲའི་གི་དཔོན་པོ་ཅིག་ལ་ཡིད་ཆེས་མེད་བློ་གཏད་མེད་ཟེར་གི་འདུག་སུ་ལ་ལབ་དགོས་རེད་ད། དེའི་འོག་ལ་འདའ་ནི་གི་མི་མང་དེ་ཚོ་ཡིན་ད། མོ་གི་སྐད་ཆ་བཤད་ཚད་གི་མི་མང་དེ་ཚོ་ངས་ཁྱེད་ཚོ་དཔེ་ཐབས་སྐྱོ་བོ་རེད་བསམ་གི། ད་ལྟ་ཁྱོད་ཚོ་སོ་དྲ་ཙང་མགོ་ཡ་ར་དེ་ཟིག་བཀྱག་མཇིང་པ་དེ་ཟིག་འཁྱོག་འཁྱོག་ཡིན་འགྲོ་བ་དེ་རྒྱལ་བ་རིན་པོ་ཆེ་གི་སྐུ་ཕྲེང་14་པ་འདི་དང་བོད་མིའི་སྒྲིག་འཛུགས་འདི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་དགོས་ར། འདི་མེད་ན་ང་ཞིག་རྒྱ་གར་ལུང་པ་ལ་དེ་འདྲའི་ཚོང་རྒྱག་འགྲོ་ས་ཡོད་རེད། ད་དུང་གཅིག་ཡིན་མདོག་མདོག་ཅིག་ཁྱེད་ཚོ་ཉེན་ཁ་བྱས་ནས་འཇམ་ཅག་ཅག་བསྡད་གི་འདུག་བསྡད་ཐུབ་པའི་གྲ་མ་རེད་ད་ཁྱེད་ཚོ། རྒྱལ་བ་རིན་པོ་ཆེ་རིག་ནས་སྐྱབས་སེམས་ཆེ་ཟེར་གོ། ག་རེ་ལབ་པ་རེད་ཁྱེད་ཚོ། བཤད་ནི་ཚོ་དང་གཅིག་པ་རེད་ད། ད་འདི་གི་དེའི་རྣམ་རྒྱལ་སྒྲོལ་དཀར་གི་སྐད་ཆ་བཤད་ཚར་གི་འོག་གི་མི་དེ་ཚོ། ངས་དངོས་གནས་ཡིན་ན་ཁྱེད་ཚོ། ཁྱེད་ཚོ་རྩམ་པ་ཟ་ནི་རེད་མི་འདུག་ད། རྩྭ་ཟ་ནི་རེད་འདུག་ད། ངས་དངོས་གནས་ཡོད་ད། ངས་ད་འདི་བཤད་ས་དེ་དེ་གི་རྣམ་རྒྱལ་སྒྲོལ་དཀར་གི་བཤད་ས་གི་མི་མང་དེ་ཚོ་ལ་ལབ་དགོས་ད། ཁྱེད་ཚོ་རྩམ་པ་ཟ་ནི་རེད་མི་འདུག་ཁྱེད་ཚོ་རྩྭ་ཟ་ནི་རེད་འདུག་སྤྱིར་བཏང་ང་ཚོ་མི་ཅིག་ཡིན་པ་ཚ་ན་ལག་ཁ་གི་མདུན་ག་དང་ལག་ཁ་གི་ད་སྔ་གཉིས་ཀ་དེ་ཤེས་དགོས་རེད། ད་ལག་ཁ་མདུན་ག་བ་རེད། རྒྱབ་ག་བ་རེད། དེ་ཤེས་དགོས་ད་ཧ་ཅང་གི་གལ་ཆེན་པོ་ཡོད་རེད། འདི་གི་གོ་སྒྲིག་བྱས་ནས་སྒང་ཐ་ར་འགོ་ནས་མཚམས་སྦྱོར་བྱས་ནས་དགའ་པོ་དེ་གི་སྐད་ཆ་བཤད་སྟངས་ད། ཚིག་གོ་ཞབས་སུ་ལ་བྱེད་རྒྱུ། ཚིག་དེ་སུ་ལ་ཐོབ་གི་མེད། སྐད་ཆ་གི་མགོ་རྔ་ཁོ་རེ་ཤེས་གི་མི་འདུག་ད་ནི་དཔལ་ལྡན་སྤྱི་འཐུས་ཟེར། དཔལ་ལྡན་སྤྱི་འཐུས་ཟེར་ཟིག་ག་བ་ནས་བཟོ་བ་རེད། ད་ཁྱེད་ཚོ་སོ་ཌ་བཙོང་ནི་གི་པོ་དེ་གི་བཟོ་རེད་པས། ཁྱེད་ཚོ་སོ་ཌ་བཙོང་ནི་གཅིག་པོ་གི་གཏན་འབེབས་བྱས་རེད། ངས་དངོས་གནས་ད་ཁྱེད་ཚོ་དངོས་གནས་དྲང་ནས་ཁྱེད་ཚོ་མི་མ་རེད་དོ། ཨོ་དེ་ཡིན་དུས་རྣམ་རྒྱལ་སྒྲོལ་དཀར་གྱིས་ད་འདི་བོད་རྒྱ་ཆེ་མི་མང་ལ་དགོངས་དག་ཐུགས་བདེན་ཟིག་མ་ཞུས་བར་དེ་ང་ཚོ་གི་གདོང་ཆ་སུས་སྤྲད་ན་མཐའ་གཅིག་ཏུ་དགོངས་དགོས། དེ་ངོ་རྒོལ་ཡོད་ནི་མ་ཚད་དེ་མོ་ལ་གདོང་ཆ་སྤྲད། ཚོགས་འདུ་འདི་འདྲའི་སྐད་འབོད་དེ་ནི་ཚང་གི་བོད་མི་རིགས་ཀྱི་གཞིས་བྱེས་གཉིས་ཀྱི་བོད་མི་ས་ཡ་6་གི་སེམས་ཁམས་མར་རྫོགས་དུས་བཏང་དགོས་རེད་ད། རྣམ་རྒྱལ་སྒྲོལ་དཀར་གྱིས་གཅིག་ལབ་གི་ད་ཨ་ཕྲུག་རེད་ད། ཨ་ཕྲུག་མོ་རེད་ད། མོ་ད་ལྟ་བར་དུ་དབུས་གཙང་སྤྱི་འཐུས་གཞན་པ་གི་ཨ་ཕྲུག་བྱེད་མ་མྱོང་ཟེར་ཏེ། དེ་ན་ཁྱེད་སུའི་ཨ་ཕྲུག་བྱེད་དགོས་རེད། ཁྱོད་ཨ་ཕྲུག་ཟེར་ནོ་ཁྱོད་ར། ང་ཚོ་གྲོས་ཚོགས་ནང་ཨ་ཕྲུག་ཡོད་ནོ་ཧ་གོ་མེད་ད། མོ་རང་ཨ་ཕྲུག་རེད་ད། གུང་ཁྲན་ཏང་གི་ཨ་ཕྲུག་ཡིན་ས་རེད། ཁྱོད་སྐད་ཆ་བཤད་སྟངས་རྒྱལ་བ་རིན་པོ་ཆེ་ལ་སྙོན་འཛུགས་བྱེད་སྟངས་ལྟ་ན། དངོས་གནས་དྲང་གནས་ཚད་ལས་བརྒལ་བྱུང་སོང་། དེ་དུས་ད་ནི་ངས་ཡང་ཟེར་ཡིན་ད། ཡང་ཟེར་ད་རེས་ངས་དེ་དེ་རིང་སྐད་ཆ་ཐད་གཏོང་བཤད་དགོས། ངོ་མ་དེ་ངས་སུ་ལ་བཤད་དགོས་ཟེར་ན། ད་འདི་གཞོན་ནུ་ནིའུ་ཡོག་ནིའུ་ཇར་སི་གི་གཞོན་ནུ་ལ་བཤད་དགོས། ད་ཁྱོད་རང་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་ཧ་གོ་དགོས་པ་ཅིག་འདུག་ད་ལྟ་ང་ཚོ་མི་མང་འདུག་བཅུག་ན་དགའ་གི་རེད། གཞོན་ནུ་ཚོགས་པ་ང་འདྲ་བོ་ཡིན་ན་གཞོན་ནུ་གི་ཚོགས་མི་བྱེད་མྱོང་། རྡ་རམ་ས་ས་གནས་གཞོན་ནུ་གི་ཚོགས་མི་ཅིག་ཡིན་ང་ཚོ། ག་དུས་ཡིན་ན་ཁྱེད་ཚོ་རང་བཙན་ཁ་ལ་ཁྱེར་ན་གཅིག་གིས་རྒྱལ་བ་རིན་པོ་ཆེ་ལ་ཟུར་ཟ་དང་དམའ་འབེབས་དང་བོད་མིའི་སྒྲིག་འཛུགས་དེ་ལ་ཁ་མ་བྲོ་བ་ཟིག་བཀྲ་མ་ཤིས་པ་ཟིག་ཡོང་ནོ་དེ་ལ་གཅིག་སྡིངས་ཆ་ཟིག་སྤྲད་ས་ཨེ་རག་ད། གོ་སྐབས་ཅིག་ཁོ་ཚོ་གི་མྱིང་དེ་གཅིག་བཟོ་ས་ཨེ་རག་ད་འདོད་གི་འདུག་ཁ་འདྲ་ཟིག་ཡ་རེ་གཅིག་ཅི་ས་འདྲ་མ། ཁྱེད་ཚོ་ད་རེས་ཀྱི་དུས་ཚོད་མ་བྱེད། དུས་ཚོད་མ་རག་རྒྱུ་མ་རེད་བ། མོ་གིས་བོད་རྒྱ་ཆེ་མི་མང་ལ་འདོད་པ་གང་ན་གི་དགོངས་དག་ཐུགས་བདེན་ཟིག་མ་ཟེར་བར་དེ་རྩ་བ་ཉིད་ནས་ང་ཚོ་འདོད་པ་མེད་ད། བོད་རྒྱ་ཆེ་མི་མང་གལ་སྲིད་ཁྱོད་རང་ཚོ་གི་དེ་གོ་སྐབས་དེ་སྤྲད་ན་མ་འོངས་པ་ཁྱོད་རང་ཚོ་གི་ལས་འགན་ལམ་ལྷོང་མི་ཡོང་བ་མ་གཏོགས་པ་ཁྱོད་ཚོ་ལམ་འགྲོ་རྩ་བ་ཉིད་ནས་ཡོད་མ་རེད། ཚད་ལས་བརྒལ་ཡོད་རེད་ད། ཚད་ལས་བརྒལ། ང་ཚོ་གི་རྣམ་རྒྱལ་སྒྲོལ་དཀར་གི་མོ་འཐབ་རྩོད་པ་ཟིག་འདི་རེད་ད། འཐབ་རྩོད་པ་དངོས་གནས་དྲང་མ་དེ་འཐབ་རྩོད་པ་དེ་ད་ལྟ་ང་ཚོ་འདི་བཙན་བྱོལ་གི་ནང་ན་ཆབ་སྲིད་བཙོན་པ་དེ་ཚོ་གི་ལོ་རྒྱུས་ལྟ་ད། སོ་སོ་གི་ཚེ་སྲོག་སོ་སོ་གི་ནང་མི་གི་བདེ་འཇགས་ཡོངས་སུ་རྫོགས་པ་ཚེ་སྲོག་མི་གཅིག་ག་ཡོད་ནོ་གི་ཅིག་གལ་ཆེ་ཤོས་དེ་སོ་སོ་གི་སྲོག་དེ་ར། སྲོག་ལས་ཧ་ན་རྩ་ཆེ་ཟིག་ང་ཚོ་མྱི་ཟིག་ག་ཟིག་ག་རེ་ཡོད་རེད། དེ་ཡན་ཆད་དུ་འགྲོ་སོང་བཏང་ཡོང་ནས་གི་ཆབ་སྲིད་བཙོན་པ་ད་ལྟ་སྐུ་འདས་གྲོངས་ཚར་རྒྱུ་གྲོངས་མ་ཚར་རྒྱུ་བོད་ནང་ལ་ད་བཙན་བྱོལ་གི་ནང་ལ་ག་ཚོད་ཡོད་རེད། ཁོང་རྣམ་པ་གི་བཀའ་མོལ་གནང་སྟངས་དང་ཁོང་ལ་གི་འཐབ་རྩོད་དེ་སྟངས་དེའི་མྱིང་ལ་འཐབ་རྩོད་པ་ལབ་དགོས་རེད། ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་འཐབ་རྩོད་པ་ག་རེ། ཁྱོད་འཐབ་རྩོད་པ། ཁྱོད་ག་འདྲ་ཟིག་ག་འཐབ་རྩོད་པ་ལབ་དགོས་རེད་ཁྱོད། སྐབས་འཚོལ་བ་ལབ་དགོས་རེད་ན། ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་དེ་འཐབ་རྩོད་པ་མ་རེད། སྐབས་འཚོལ་བ་རེད་ཁྱོད། སྐབས་འཚོལ་རིང་ལུགས། ཚོར་བ་རིང་ལུགས་ཀྱི་རྗེས་འགྲོ་འདི་ནི། རང་བཙན་གྱི་ལྟ་བ་འདྲ་ཟིག་ཁ་ལ་རང་བཙན་འདྲ་ཅིག་ཁུར་ཁུར་ཡོད་ཁ་ནས་ཅིག་གང་རྒྱབ་སྐྱོར་ཟིག་རག་ཡོང་། ང་རྐུབ་བཀྱག་ཅིག་རག་ཡོང་སེམས་དགོས་ར། རང་བཙན་སྒྲུབ་བྱེད་ག་རེ་ཡོད། ད་ལྟ་བར་དུ་ཁྱོད་རང་བཙན་རྩོད་ནས་མི་སུ་ལ་རང་བཙན་གྱི་འདི་ཧོ་ཕྱིར་རྒྱས་བཞག་ཡོད། རྒྱལ་ཁབ་སུ་ཟིག་མཉམ་དུ་བོད་རང་བཙན་གྱི་འདི་ཅིག་བྱེད་ཐུབ་ཡོད་སྟོན་ད། དེ་སྟོན་ཡིན་ན་དངོས་གནས་དྲང་གནས་འཐབ་རྩོད་པ་ཞིག་ངོས་འཛིན་གྱི་ཡོད། སྐབས་འཚོལ་རིང་ལུགས་པ་དག་ཟིག་དེ་སྤྱི་ཚོགས་ཀྱི་དྲ་ལམ་ནང་ན་སྐབས་འཚོལ་རིང་ལུགས་ཟིག་གི་རྒྱབ་བ་འཐུ་དེ་ཀླུ་མཁར་བྱམས་འདྲ་བོ་གི་རྒྱབ་བ་བཅུག་ན་ནི་སྤྱི་ཚོགས་རང་བཙན་པ་རེད། དེ་ལ་རང་བཙན་ཚོ་འཐབ་རྩོད་པ་ལབ་མ། དེ་ལ་སྐབས་འཚོལ་རིང་ལུགས་པ་ལབ་པ་རེད། ཁྱོད་རང་གི་ཟ་རོགས་འཐུང་རོགས་འདུག་རོགས་བསྡད་རོགས་དེ་ཚོ་གཅིག་ལྟ་དང་། ཁྱོད་སུ་མཉམ་དུ་ན་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་ན་རྒྱལ་བ་རིན་པོ་ཆེ་ལ་བསྟན་བཤིག་ཟེར་ནི་དེ་ཚོ་མཉམ་དུ་འགྲོ་དགོས་ཡ། དེ་ཁྱོད་དེ་བརྩད་དེ་ཁྱོད་འཐབ་རྩོད་པ་ལབ་དགོས་རེད། ཁྱོད་བོད་མིའི་སྒྲིག་འཛུགས་ལ་ཁ་བཏང་ཨ་ནི་དབུ་མའི་ལམ་ལ་སེམས་གཅིག་ཡིད་གཉིས་ཐེ་ཚོམ་མེད་ནས་སེམས་བློ་རྩེ་གཅིག་གི་ཐོག་གི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་གཞིར་བཟུང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་མོས་ཀྱི་གཏན་ལ་ཕེབས་རྒྱུ་དབུ་མའི་ལམ་གྱི་ལ་ཤར་རྒྱུ་གི་ནི་འདི་ཚོ་ལ་ཁྱོད་སུ་རང་ཁོ་རེ་ཁ་བཏང་ནས་དེ་ལ་ཁྱོད་འཐབ་རྩོད་པ་ཁྱོད་ངོས་འཛིན་བྱེད་དགོས་རེད། ཁྱོད་ག་རེ་འཐབ་རྩོད་པ་ཡིན་ལབ་པ་རེད། ད་དུང་བཙན་པོ་གདུང་རྒྱུད་ཚོ་དང་བཙན་པོ་ཟེར་ར་དེ་བོད་མི་རིགས་ཀྱི་རྒྱལ་ཁབ་སྐྱོང་ནས་ད་ལྟ་བར་དུ་འཇིག་རྟེན་འདིའི་སའི་གོ་ལའི་འདིའི་ཐོག་ལ་ བོད་པ་ཟེར་ཡ་ཟིག་ཡོད་ནོ་དེ་བཙན་པོའི་གདུང་རྒྱུད་ནས་མར་བྱུང་བ་འགྱུར། ཁྱོད་ར་འདྲ་ཕྱི་མགོ་ནང་ཚོང་ཡིན་འདུག་ནོ་མ་རེད་ད། ད་རུང་ཅིག་ངས་ཨབ་ཕྲུག་ཅིག་མ་ཉན། ཁྱོད་ཨབ་ཕྲུག་རེད་འདུག་ཨབ་ཕྲུག་ཟེར་ཡ་དེ་ཁྱོད་གི་ས་ནས་ང་ཚོ་སྦྱང་རྒྱུ་ཡིན་ད། ཁྱོད་ཨབ་ཕྲུག་རེད་འདུག་ཁྱོད་ཧ་ལམ་ད་ཉེན་ཁ་ཆེ་ཡ་དེ་ཁྱོད་རྒྱ་གི་ཨབ་ཕྲུག་ཡིན་པ་ཉེན་ཁ་འདུག་ཁྱོད་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་བཏང་ད། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཅི་གསུང་བཞིན་དུ་སྒྲུབ་ནི་དེ་ཚོ་ལ་ཁ་བཏང་བཏང་ལྟ་ན་ཁྱོད་དངོས་གནས་དྲང་ནས་རྒྱ་གུང་ཁྲན་ཏང་གི་ཨབ་ཕྲུག་རེད་ཤག་ད་དུང་མོ་ཅིག་ཞི་བོ་བཅར་རྒྱུ་འདྲ་ཟིག་འཛིན་ཁོ་བཙན་པོའི་གདུང་རྒྱུད་ཟེར། བཙན་པོའི་གདུང་རྒྱུད་དེའི་སྔོན་མ་བཙན་པོ་གི་གདུང་རྒྱུད་རེད་ཟེར་པ་ལ་ཅིག་ཡོད་ནོ་དེ་ཁྱེད་གཉིས་ཟུར་ཁོ་རེ་མི་འདུག་པ་བ་དེ་ཁྱེད་གཉིས་འདི་ཁྱད་པར་འདུག་ཁྱོད་དེའི་བུ་མོ་རེད་ཟེར་ན་སུ་གང་ཡིད་ཆེས་མ་མི་འདུག་ཁྱོད་རང་ངོ་ལྟ། ད་འདུག་བཙན་པོ་ཟེར་གྱི་ངོ་མི་ཚ་གི་ར། ང་ཚོ་ད་ཕ་ཡག་གཏམ་དཔེ་ཞིག་རེད། མྱི་ངན་མྱིང་ཆེ་ན་འབོད་པ་ངོ་ཚ་ཟེར་དེ་ཁྱོད་རེད་དོ། ངས་རྣམ་རྒྱལ་སྒྲོལ་དཀར་རེད་ལབ་གོ་ད། དངོས་གནས་དྲང་གནས་གི་ད་བོད་རྒྱ་ཆེ་མི་མང་གི་གཉིད་ཁུག་མ་རན་རེད་ད། ད་ཚང་མ་གཉིད་སད་རན་སོང་ད། ད་དངོས་གནས་ཚ་ཟིག་ཡོད་རེད་ད། ད་འདི་ཤུགས་ལྡན་ཚོགས་པ་དེ་ཚོ་ཅིག་རྒྱལ་བ་རིན་པོ་ཆེར་ཁ་དང་ཕག་ཕུད་ཀྱི་མི་འདུག་ཟེར། ཤུགས་ལྡན་ཚོགས་པ་དེ་སུས་ཕུད་རེད། ཤུགས་ལྡན་ཚོགས་པ་གི་རྒྱ་ནག་ལ་ནི་དཔེ་ཆ་ཟ་ན་དོན་དངོས་སུ་བདེ་བོ་མ་ར་ཡོང་ན་རྒྱལ་བ་རིན་པོ་ཆེ་ལ་འཛམ་བུ་གླིང་གི་ཕེབས་དུས་ཐ་ད་འདི་ཡུ་རོབ་ཀྱི་རྒྱལ་ཁབ་རྒྱལ་བ་རིན་པོ་ཆེ་2011ག་ཕེབས་དུས་སྐབས་དུ་གི་ངོ་རྒོལ་ག་འདྲ་བྱས་སོང་། ཤུགས་ལྡན་ཚོགས་པ་ད་སྔ་སྐྱོབ་གསོ་ཡིན་ཟེར་ན་མོན་གྷོ་ཏི་སྐྱེས་མ་གཉིས་པ་གི་ནང་ལ་བསྡད་དེ་སྐྱོབ་གསོ་ཟ་འདུག་ནི་སྤུ་གུ་དེ་ཚོ་ཡ་ར་ལག་ཁྱག་དུས་ག་འདྲ་ངོ་རྒོལ་བྱེད་ག་ལས་སོང་། ད་འདི་ཚོ་ལ་ཅིག་འགྲིག་མ་སོང་ཟེར། ཁྱོད་ཤུགས་ལྡན་ཚོགས་པ་གི་འཕོང་འགེབས་ནོ་རེད། ཁྱོད་ཤུགས་ལྡན་ཚོགས་པ་གི་འཐུས་མི་ལ་གྲོས་ཚོགས་ནང་ལ་བོད་མིའི་སྒྲིག་འཛུགས་གཏོར་བཤིག་བཏང་ན་བཏང་རེད་བས། ཤུགས་ལྡན་ཚོགས་པ་སག་གཅིག་གི་སྤེལ་རྒྱུ་ཡོད་མ་རེད་ད། སྤེལ་རྒྱུ་བྱུང་བ་མ་རེད་ད། ཁོ་རང་ཚོ་དོན་འགྲོ་རེད། ཁོང་ཚོར་རྒྱ་མིའི་གཞུང་ཚབ་ལག་ནས་དཔེ་ཆ་བླངས། ང་ཚོར་རྒྱ་མི་འདི་བྱེད་གི་ཡིན་ཟེར་ནས་ད་ནིའུ་ཡོག་ལ་ཡོད། རྒྱ་མིའི་གཞུང་ཚབ་མཉམ་དུ་ལོ་སར་བཏང་པར་ཊི་བཏང་གི་ཡོད། རྒྱལ་བ་རིན་པོ་ཆེ་འདི་ཡུ་རོབ་འདི་ཨ་རི་དང་ཆིབས་བསྒྱུར་གནང་དུས་ག་འདྲ་ངོ་རྒོལ་བྱས་སོང་ཁོང་ཚོ། ད་དུང་དེ་སར་སྐད་བཏང་ནས་ང་ཚོ་ཅིག་རུག་རུག་བྱེད་དགོས་རེད་ཟེར། ཁྱོད་ཁོང་ཚོ་གི་འཐུས་མི་རེད་པས། སུ་གང་གི་འབུད་རྒྱུ་བྱུང་བ་མ་རེད་ད། ཁྱོད་ཤུགས་ལྡན་ཚོགས་པ་ཟེར་རེད། ཁྱོད་ཚོ་བོད་མི་མ་རེད་ཟེར་རེད། སག་གཅིག་གི་ཕུད་ཡོད་མ་རེད། དཔྱ་ཁྲལ་ལག་དེབ་སྤྲད་འདོད་ཡོད་ན་སྤྲད་དགོས་རེད། རྒྱབ་གཉེར་ག་རེ་དགོས་ན་མོན་གྷོ་དྲ་དེ་ཤུགས་ལྡན་ཚོགས་པ་གི་ཁ་ཤས་ཅིག་འདུག་གཞིས་ལུས་ཁང་གི་ནང་ཡི་གེ་རྒྱབ་གཉེར་ལེན་ནང་དེ་སྤྲད་གི་འདུག་སུས་ཕུད་འདུག་སུས་ཁོང་ཚོ་བོད་པ་མ་རེད་ཟེར། བོད་པ་མ་རེད་ཟེར་ནས་བོད་པ་གི་གྲབས་གི་བསྡད་གི་མིན་ཟེར་ནས་རྒྱ་མི་རྒྱ་ཁྱི་རྒྱུག་ཁྱི་ནས་དུ་ཁོ་ཚོ་རོ། མངོན་གསལ་བདེ་བོ་ཡོད་ན་འཛམ་བུ་གླིང་གི་མཐོང་ཡོད། ད་ལྟ་ཨ་རི་ལ་ཡོད་ནི་དེ་ཚོ་ག་རེ་བྱེད་གི་ཡོད། རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་པོ་མཉམ་དུ་ག་འདྲ་བྱེད་ཡོད། དྲ་ཐོག་པར་ལྟ་ཡ་ཡོད་ད་ལྟ། ད་ལྟ་སུ་རང་གི་མང་ཚོགས་དཀྱུས་མ་དེ་ཚོ་མགོ་སྐོར་བཏང་ཡ་གི་ཆེད་མགོ་སྐོར་སྐོར་ཡ་གི་ཆེད་དུ་སྐད་ཆ་བཤད་གི་འདུག་ཧང་སང་ཚ་ལས་ང་ཚོ་མི་ལྐུགས་པ་མ་རེད་ད། འཛམ་བུ་གླིང་མི་རིགས་ལག་ན་ཁ་པར་སྤྲད་པ་རེད། མི་ཚང་མ་གསར་འགོད་པ་རེད་ད། ཧ་གོ་སོང་ཨ། གཅིག་འཐབ་རྩོད་པ་ན་གཅིག་ཡིན་ད། ང་འཐབ་རྩོད་པ་གཅིག་གི་ངོས་ནས་བཤད་ན་ཟེར། ངས་ཁྱོད་འདྲ་མོ་དེ་འཐབ་རྩོད་པ་བརྩི་གི་ཁོ་རེ་མེད། ང་དང་ང་ལྟ་བུ་མང་པོ་ཡོད་རེད། ང་ཚོ་བོད་མི་སྤྱི་ཚོགས་ནང་ཁྱོད་འདྲ་བོ་སོ་སོ་གི་ང་ཚོ་གཅིག་གཏམ་དཔེ་ཞིག་ཡོད་རེད། དགོང་སྔ་དྲོ་ལྟེ་ཆུང་འོ་མས་སོང་། དགོང་ཕྱི་དྲོ་དྲིན་ལན་ཁྲག་གིས་འཇལ་ཟེར་དེ་ཁྱོད་རེད་ད། ད་འདབ་ཁ་ཐ་ར་འཁོར་རེ་སྐད་ཆ་བཤད་ཡ་ཅིག་དང་ཡི་གེ་འཁྱོག་འཁྱོག་ཟིག་བྲིས་ཡོད་ན་ད་སུའི་བཀའ་དྲིན་རེད། རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་པའི་བོད་མིའི་སྒྲིག་འཛུགས་འདི་དང་རྒན་རབས་པ་རྣམ་པ་དཀའ་ལས་རྒྱག་བྱེད་རྒྱུ་འབྲས་བུ་རེད། ཕྱིར་ལྟ་རེས་མི་ཐུབ་གི་ནང་བཟོ་ར་ཟེར་ནས་ཕྱི་ར་འཁོར་རེ་ཚིག་གཅིག་བཤད་མི་ཐུབ་ནས་ནང་ང་འཁོར་རེ་ནི་ངར་ནི་ད་འདི་བོད་མིའི་སྒྲིག་འཛུགས་དང་མང་ཚོགས་ཀྱི་བར་དཀྲུག་ཤིང་འདྲ་རྒྱབ། ཁྱོད་ཞེ་པོ་འཇོན་མོ་རེད་བསམ་གི་ཡོད། དངོས་གནས་འདི་ནི། ངས་བུད་མེད་ཅིག་ནི་ཤེས་གི་མེད་ད། ཁྱོད་སྤྱི་བོ་གི་རྐུབ་བཀྱག་ཅིག་གི་སྒང་བསྡད་དེ་ཤེས་ནོ་གི་ངས་དེ་གི་ཤེས་གི་ཡོད། ཁྱོད་ད་འདི་མ་ར་འགྲོ་ཡ་དེ་ལ་གཞུང་རྒྱུ་རེད་ད། གཞུང་རྒྱུ། ཤི་གསོན་གཉིས་ཀི་ཟ་མ་ཡོད་རེད་ད། འཛམ་བུ་གླིང་གི་སྐྱབས་མགོན་རིན་པོ་ཆེ་གི་ཕྱག་གཉིས་ཐལ་མོ་སྦྱར་བའི་འཛམ་བུ་གླིང་ལ་ང་ཚོ་བོད་མི་སྐྱབས་བཅོལ་བ་འདི་ཚོ་ལ་ཉུང་གི་ཡོད་ཟེར་ནས་འདི་ཅིག་ཕྱག་གཉིས་ཐལ་མོ་སྦྱར་བའི་སློང་བཞག་རྒྱུ་གི་དཔེ་ཆ་རེད་ད། དེ་གི་འགྲོ་སོང་བཏང་ན་བོད་མི་རིགས་ཀྱི་བདེ་སྡུག་དང་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་འགྲེལ་བཤད་རྒྱབ་བཏང་རེད་མ་གཏོགས་ཁྱོད་ཤུགས་ལྡན་ཚོགས་པ་གི་སྐུ་ཚབ་པ་བཏང་ཡོད་མ་རེད་བ། ཞེ་པོ་ད་ལྟ་འཇོན་ཐང་འདྲ་ཅིག་ཡོད་ཟེར་གི། བུད་མེད་ཅིག་གི་འཇོན་ཐང་དང་པོ་དེ་ག་རེད། ཨང་དང་པོ་དེ་ཁྱོད་བུད་མེད་དེ་གི་ལས་ཀ་མ་རེད། ཨང་དང་པོ་དེ་བུད་མེད་དེ་གི་ལས་འགན་དེ་ཨ་མ་བྱེད་ཡ་དེ་རེད། ཁྱོད་ལ་ཨ་མ་བྱེད་ཡ་གི་འཇོན་ཐང་མི་འདུག་བ། ལོ་ག་ཚོད་ལ་ཚེ་འདི་ཐོད་པ་ལ་གཉེར་མ་གང་འདུག་ཁྱོད་ལ་ཨ་མ་ཟེར་ནི་མི་འདུག་བ་ད། ལས་འགན་ཞེ་པོ་ཆེ་ཡོད་མདོག་མདོག་བཤད། ཨ་འདྲི་མ་རེད་བ་ད། སོ་སོ་གི་ལངས་ཕྱོགས་བཤད་ས། ཁྱོད་དེ་འདྲའི་གི་ཁྱོད་རང་གི་ལངས་ཕྱོགས་དང་ཁྱོད་དེ་འདྲའི་ཁ་བཏང་ནས་སོ་སོ་སྦོ་ཁུག་ནས་འགྲོ་སོང་བཏང་ནས་འགྲོ་དགོས། བོད་མིའི་སྒྲིག་འཛུགས་ཀྱི་འགྲོ་སོང་ག་རེ་བྱས་ནས་ཟ་གི་ཡོད། ཁྱོད་དེ་འདྲའི་གི་བོད་མིའི་སྒྲིག་འཛུགས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གཏན་ལ་ཕབ་པ་གི་སྲིད་བྱུས་འདི་ལ་ཡིད་ཆེས་བློ་གཏད་དེ་འདྲའི་མེད་ན་ཁྱོད་རྐུབ་བཀྱག་སྤྱི་འཐུས་ནང་ག་རེ་བྱས་ཟ་ཡོང་། སྐྱག་པ་ཟ་ག་ཡོང་རེད་པ་ཁྱོད། ངས་དངོས་གནས་ཡིན་ད་ཐ་ཆད་པའི་ཚིག་ངས་བེད་སྤྱོད་མ་བཏང་རང་བཏང་ཆགས་སོང་། དེ་གི་གཟིགས་མཁན་པོ་ཚང་མ་ལ་དགོངས་དག་ཟེར་ཡིན་ད། ཚིག་མ་ཤོར་རང་ཤོར་ཆགས་སོང་། ཚོར་བ་རྣོན་པོའི་སྒང་ནས་བཤད་དགོས་ད། ཚོར་བ་སླེབས་གི་འདུག་ད། སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་ག་ཚོད་སླེབས་འདུག་ད་ལྟ་དེང་སང་ཊི་ཝི་ནང་ཐད་གཏོང་བྱེད་དུས་ཀྱི་སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་གི་གནས་བབ་དང་ན་ནིང་གཞེས་ནིང་གི་སྔོན་གྱི་དེ་གཅིག་ལྟ་དེ་ཁྱད་པར་ག་འདྲ་འདུག་ང་ཚོ་སྐྱིད་པོ་འདུག་ཨེ། རང་གཞན་ནི་རོགས་བསམ་མི་ལ། ང་ཚོ་ད་ཕ་མ་ལྟ་བུ་གཅིག་ཡོད་ནོ་དེ་རྒྱལ་བ་རིན་པོ་ཆེ་གཅིག་པོ་ཡིན་ད། སོ་སོ་འདྲ་བ་ཡིན་ན་རྒྱལ་བ་རིན་པོ་ཆེ་སོ་སྔོན་མ་བོད་ནས་སོ་སོ་སྐྱེ་རྒྱུ་ཅིག་ཡིན། འཚར་ལོངས་བྱུང་ཡིན། རྒྱ་གར་ཡོང་རྒྱུ་ཅིག་ཕ་ཡུལ་ན་ཡོད་དེ་རྒྱལ་བ་རིན་པོ་ཆེ་མ་གཏོགས་ཧ་གོ་གོ་ནི་ཅིག་མེད། རྒྱལ་བ་རིན་པོ་ཆེ་འདིའི་བཀའ་དྲིན་དང་སྒྲིག་འཛུགས་འདི་ལ་བརྟེན་ནས་སོ་སོ་འགྲོ་ས་མེད་ས་འདུག་ས་མེད་དེ་བསྡད་བཞག་རྒྱུ་ཅིག་མིན་ད། སོ་སོ་གོ་བློ་སྙིང་བྲང་གསུམ་དུ་སྒྲིག་འཛུགས་འདི་ལ་ཡིད་ཆེས་བློ་གཏད་ཀྱིས་བསྡད་བཞག་ནས་སོ་སོ་ཕ་མ་སྤུན་མཆེད་ཚང་མ་ཕར་གཡུག་ནས་འདི་བསྡད་དགོས་ཀྱི་རྒྱུ་མཚན་དེ་གཞུང་འདི་ལ་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་པའི་དབུ་ཁྲིད་པའི་གཞུང་འདི་ལ་ཡིད་ཆེས་བྱས་ནས་བསྡད་རྒྱུ་ཅིག་ད་འདི་གི་ཅིག་འགྲིག་མ་སོང་། འདི་ལ་རྒྱལ་བ་རིན་པོ་ཆེ་གི་དགུང་ལོ་16་ནས་ད་ལྟ་བར་དུ་དཀའ་ལས་བརྒྱབ་ནོ་དེ་ལ་ཐུགས་རྗེ་ཆེ་ཟེར་མིན་ནས་ད་འདི་ཡིད་ཆེས་མེད་བློ་གཏད་མེད་འདྲ་ཟེར། ཁྱོད་དེ་ཟེར་རྒྱུའི་ཐོབ་ཐང་སུས་སྤྲད་སོང་། མྱི་མ་དགའ་ན་ལྷ་མ་དགའ་ཟེར་ནི་རེད་ད། ཁ་གོ་གི་ཡོད། ཨོ་དེ་ཡིན་དུས་ད་རྡོག་རྡོག་དེ་རིང་ངས་ད་དེ་ཞོར་ར་རྣམ་རྒྱལ་གྲོགས་དཀར་དང་དེ་གཉིས་ཡིན། དེ་ག་གཙོ་བོ་ད་འདི་ངས་ནིའུ་ཡོག་དང་ནིའུ་ཇར་སི་གི་གཞོན་ནུ་ཚོགས་པ་གི་ལ་འབོད་སྐུལ་ཞུ་གི་ཡོད། ཨ་ནི་ང་དང་ང་ལྟ་བུ་མང་པོ་ཡོད་ཀྱི་རེད། ཨ་ནི་ཁྱོད་རང་ཚོ་གི་ད་ཐེངས་རྣམ་རྒྱལ་ལྷ་རྒྱལ་རི་རྣམ་རྒྱལ་གྲོགས་དཀར་གི་བོད་རྒྱ་ཆེ་མི་མང་ལ་དགོངས་དག་ཐུགས་བདེན་འཛིན་མ་ཞུས་བར་དུ་སྡིངས་ཆ་འདི་འདྲའི་ཅིག་གི་བར་དུ་སྐད་ཆ་བཤད་ན་མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་ཡ་ཡིན་ད། མཐའ་གཅིག་ཏུ། འོ་ད་འདི་གང་ཅིག་སྐད་ཆ་ཨ་བཤད་ཡང་བཤད་འདྲ་ཆགས་འགྲོ་གོ། རྣམ་པ་ཚང་མ་དགོངས་དག་ཡིན། ཨ་ནི་ག་དུས་ཡིན་ན་རྒྱལ་བ་རིན་པོ་ཆེ་ལ་ཟུར་ཟ་ཟིག་ད་རྒྱལ་བ་རིན་པོ་ཆེ་ལ་མ་སྒྲིག་འཛུགས་འདི་མར་འགྱོ་གི་སྐད་ཆ་བཤད་ནི་ཟིག་ག་ཁྱེད་ཚོ་གོ་སྐབས་འདྲ་བ་ཅིག་ད་སྡིངས་ཆ་ཟིག་སྤྲད་ས་ཨ་རག་འདྲ་ལྟ་གི་མཐའ་གཅིག་ཏུ་ངོ་རྒོལ་ཡོད་ད། རྒྱབ་སྐྱོར་མེད་ཟེར་ཡ་ཡིན་ད། ཁྱེད་ཚོ་ད་རེས་མི་དུས་ཚོད་མ་ཡོད་རེད་བས། ད་རེས་གི་ཉི་མ་མ་གཏོགས་ཁྱེད་ཚོ་གོ་སྐབས་མ་ཡོད་པ་རེད། དེ་རིང་མི་ཁྱེད་ཚོ་ནམ་མ་ལངས་རེད་བས། དེ་མ་རེད་བ་ཁྱེད་ཚོ། མིན་ན་སྔ་ས་ནས་ཁྱེད་ཚོ་བགྲོ་གླེང་དུ་བཤད་ན་འགྲིག་གི་འདུག་མིན་ན་རྗེས་མ་ཚོགས་ན་འགྲིག་གི་འདུག་ད་རེས་འདི་ཉི་མ་ཁ་ཤས་ནང་ཁྱེད་ཚོ་ཚོགས་དགོས་མི་འདུག་བགྲོ་གླེང་ག་རེ་བྱས་ནས་བྱེད་དགོས་རེད་ཁྱེད་ཚོ། མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་ཡིན་ད། རྣམ་པ་ལྷན་རྒྱས་ཚང་མ་འདི་ནང་ལ་མི་མང་པོ་འདུག་དེ་ནས་མི་མང་པོ་ཞིག་འདུག་ཚང་མ་བརྒྱུད་སྐུར་བྱེད་རོགས་གྱིས། འདི་ཡིན་གཅིག་མིན་གཅིག་འདི་ནིའུ་ཡོག་དང་ནིའུ་ཇར་སི་གི་ས་གནས་གཞོན་ནུ་གི་ཧ་གོ་དགོས་གི་ཡོད། ད་ལྟ་བར་དུ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བོད་མི་སྤྱི་འཐུས་ད་ལྟ་བར་དུ་སྐབས་17་ནང་མ་ཐུག་བར་དུ་གཞུང་གི་རྐུབ་བཀྱག་དང་གཞུང་གི་འགྲོ་སོང་བཏང་ནས་སོང་ནས་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་ནས་སུ་བྱུང་སོང་། དེ་འདི་དེ་ནིའུ་ཡོག་ནིའུ་ཇར་སི་གི་གཞོན་ནུ་གི་ལས་ཀྱི་སྣེ་མོ་བ་རྣམ་པ་ཚང་མ་ལ་དངོས་གནས་དྲང་གནས་འབོད་སྐུལ་ཡིན། ཨ་ནི་ཁྱེད་ཚོ་ད་བསམ་བློ་ཅིག་བཏང་རོགས། དེ་བོད་རྒྱ་ཆེ་མི་མང་གི་མངོན་མཐོ་འདི་ལ་བོད་པ་གི་གཞིས་ལུས་རྒྱ་ཆེ་མི་མང་ཁྱེད་ཚོ་གི་ཅིག་གཞིས་ལུས་གི་མི་མང་གི་མངོན་མཐོ་སྒྲུབ་གི་ཡོད་ན་ཨ་ནི་ཁྱོད་ཚོ་གི་བསམ་བློ་ཅིག་བཏང་རོགས་གྱིས། ཨ་ནི་ལྷ་རྒྱ་རི་གི་ཟེར་བ་ལྟ་བུ་གི་ཨབ་ཕྲུག་ཁྱོད་རང་ཚོ་གི་ལྷ་རྒྱ་རི་གི་ཨབ་ཕྲུག་བྱེད་གི་ཡོད་པ་ཡིན་ན་ད་ད་ག་རང་རེད། གནས་ཚུལ་ཐ་དད་རེད། ད་དེ་རྒྱབ་ལོགས་ན་ག་ཚོད་ཡོད་མེད་དེ་ཐེ་ཚོམ་ཟ་ཡ་རེད། རྣམ་རྒྱལ་སྒྲོལ་དཀར་ཟེར་བ་དེ་དངོས་གནས་དྲང་གནས་གི་དེ་སུའི་ཚབ་ཅིག་བྱེད་དགོས་ད་ཅིག་ཧ་མ་གོ་ཡ་མེད་ནི་འདྲ་ཟིག་རེད་འདུག་ང་ཚོ་རྒྱ་མིས་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་གི་འདུག་ཟེར་བཤད་དགོས་ར། ད་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་པའི་གི་སྒྲིག་འཛུགས་འདི་གི་བོད་གཞིས་བྱེས་གཉིས་ཀ་བོད་མི་མང་གི་འཐུས་མི་སྐུ་ཚབ་ཡིན་ཟེར་ནས་རྐུབ་བཀྱག་འདིའི་སྒང་ལ་བསྡད་ནས་བོད་མིའི་སྒྲིག་འཛུགས་གི་འགྲིམ་འགྲུལ་བཏང་ནས་འགྲོ་ས་དེ་ལ་ད་སུ་ར་འཁོར་རེད། ཁ་ཕྱིར་ར་འཁོར་བཤད་རྒྱུ་དེ་ཁ་ནང་འཁོར་བཤད་གི་ད། ད་འདི་མོ་འཐབ་རྩོད་པ་རེད། འཐབ་རྩོད་པ་ངོ་ཟིག་ནི་ག་རེ་འཐབ་རྩོད། མ་གཞི་ནས་ངས་རང་བཙན་གྱི་སྐབས་འཚོལ་བ་ཁ་ཤས་ཅིག་འདུག་རང་བཙན་གྱི་ལྟ་བ་ཁུར་གོ་ནི་སྐབས་འཚོལ་བ་ཁ་ཤས་ཟིག་ཡོད། ཁྱོད་ཚོས་རང་བཙན་རང་བཙན་ལབ་གི་འདུག་དངོས་གནས་དྲང་གནས་ཀྱི་རང་བཙན་བོད་ལོ་རྒྱུས་ཐོག་ན་རང་བཙན་ད་ལྟ་བར་དུ་ཁྱོད་ཚོ་འཛམ་བུ་གླིང་སུས་ཁས་ལེན་གི་འཇུག་ཐུབ་སོང་། ཐུབ་མ་སོང་། སུས་སྟོན་ཡ་ཡོད། ཁྱེད་ཚོས་སྟོན་ཤོག་ད་ཡ། རང་བཙན་མི་དགའ་ནི་སུ་ཡོད་རེད། རང་ཧ་ར་བཞག་རོགས་སུ་ར་བཞག་ནས་རང་བཙན་ཐོབ་ན་མི་དགའ་ནི་སུ་ཡོད་རེད། སུས་རང་བཙན་མི་དགོས་ཟེར་གོ། རྒྱལ་བ་རིན་པོ་ཆེས་བཀའ་སློབ་ག་རེ་གསུངས་འདུག་ངས་ཁྱེད་ཚོ་འདི་བཤད་འདྲེག་ཟིག་ག་མ་ནས་ལོང་གོ་གི་མ་རེད་བ། ཁྱེད་ཚོ་ཧ་གོ་བ་ཁྱེད་ནས་ཉན་ཡོད་ཀྱི་ར། རྒྱལ་བ་རིན་པོ་ཆེས་ན་ནིང་ཕྱི་ནང་རྡ་རམ་ས་གི་ཚོགས་ཆེན་དེའི་ཕལ་ཆེར་དེ་གཞོན་ནུ་ཡིན་བསམ་སོང་། དེའི་ཚོགས་ཆེན་གྱི་འཇའ་འདི་རྒྱལ་བ་རིན་པོ་ཆེ་གིས་ག་འདྲ་གསལ་བཤད་ཡག་པོ་བརྒྱབ་ཡོད། ཁ་ལ་རང་བཙན་འདྲ་ཅིག་ཁུར་ཁོ་ཡིན་ན། དེ་མྱིང་རང་བཙན་དང་འཐབ་རྩོད་པ་ཟེར་ནི་མ་རེད་གོ། དེ་མྱིང་རྒྱ་ཁྱོད་ཟེར་གི། རྒྱུག་མ་ལྷ་རྒྱ་རི་གི་རྣམ་རྒྱལ་སྒྲོལ་དཀར་གི་ལབ་གི་དོ། ཨ་ཕྲུག་གུང་ཁྲན་ཏང་གི་ཨ་ཕྲུག་རེད་ད་དེ་ཚོ། དངོས་གནས་དྲང་ནས་བསམ་ཡས་ལ་མ་བྱུང་བ་རེད་ད། འཚར་ལོངས་འདི་ནས་བྱུང་། བླ་མ་དེའི་བཀའ་དྲིན་དང་ཉག་གཅིག་གི་འོག་ནས་སློབ་གྲྭ་འགྲོ། འཚར་ལོངས་འདི་ནས་བྱུང་། ད་ན་ནིང་ཕྱི་ནང་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་ནས་ཨ་རྒྱན་སྟོབས་རྒྱལ་ཁ་བཏང་དུས་དེའི་ཕྱོགས་ལ་ག་འདྲ་རྒྱུགས་སུ་ཁྱོད། ད་ནི་ང་འཐབ་རྩོད་པ་ཅིག་ཡིན། སྐྱག་པ་ཟིག་གི་འཐབ་རྩོད་ཡིན་རྒྱུ་རེད་ཁྱོད། ད་ང་ཚོ་བོད་པ་ལ་འཐབ་རྩོད་པ་ཁྱོད་ལྟ་བུ་ཅིག་ཡིན་ན་ད་ཚ་ཚ་རེད་ད། དེ་འདྲའི་འཐབ་རྩོད་པ་ཟིག་ཡིན། སྐབས་འཚོལ་རིང་ལུགས་པ། ཁ་རུ་ཁ་ནང་གི་ཚིག་སྐམ་པོ་གི་རང་བཙན་ཟེར་ད་ང་ཚོ་ཤེས། རང་བཙན་རྩོད་ཡ་འཆར་གཞི་ག་རེ། འགྲེལ་བཤད་ག་རེ་རྒྱག་ཡོད། རྒྱལ་རབས་ག་འདྲའི་ལུང་དྲངས་གི་ཡོད། སུ་ལ་བཤད་དེ་ཁུངས་གཏུགས་ཐོན་སོང་། ཁུངས་ག་ལ་གཏུགས་ནས་བཤད་དགོས། སུས་ད་ལྟ་བར་དུ་ཁྱོད་འདི་ནི་ཧོར་རྒྱལ་རང་བཙན་གི་འདི་བཤད་དེ་ཁྱོད་འདི་ཐུབ་སོང་། གཞུང་སའི་སྒྲིག་འཛུགས་ག་ཁྱེད་ཚོའི་བར་ནས་ཡིག་ཆ་འཇོག་ཐུབ་སོང་། དེ་བསྟན་དང་། ད་དངོས་གནས་དྲང་གནས་ཀྱི་བོད་རང་བཙན་ལོ་རྒྱུས་ཐོག་གི་བོད་རང་བཙན། བོད་རྒྱལ་ཁབ་འདི་རང་བཙན་གཙང་མ་ཞིག་གི་ལོ་རྒྱུས་ལུང་དྲངས་ཡོང་དུས་ཡང་ཁྱོད་ཚོ་རང་བཙན་གྱི་ལངས་ཕྱོགས་ལྟ་བ་ཁུར་ནས་སྐབས་འཚོལ་རིང་ལུགས་པ་དེ་ཚོ་དགའ་གི་མི་འདུག་ད་སྐབས་16པ་གི་སྲིད་སྐྱོང་ད་ཐེངས་ལས་ཐོག་སྲིད་སྐྱོང་འདི་གི་ད་བོད་འདི་ལོ་རྒྱུས་ཐོག་གི་རང་བཙན་ཡིན་པ་ཟེར་ནས་འཛམ་བུ་གླིང་ལ་སྐོར་སྐྱོད་དེ་ཀྱི་གཏམ་བཤད་དེ་འགྲོ་དུས་ཁྱོད་ཚོ་དགའ་གི་མི་འདུག་ཁྱོད་ཚོ་ག་རེ་ལབ་གི་འདུག་ད་རྒྱབ་ལོགས་ག་རེ་བཤད་གི། ཁྱོད་ཚོ་རང་བཙན་གི་ལྟ་བ་ཁུར་ནས་སྐབས་འཚོལ་རིང་ལུགས་པ་ཚོ་ངས་ལབ་གོ་ད། ཁྱོད་ཚོ་ལམ་བུ་ནང་སེམས་གཏིང་ནས་ཁྱོད་ཚོ་རང་བཙན་འདོད་ནི་རེད་མི་འདུག་དངོས་གནས་བཤད་ན་ད་ཐེངས་ལས་ཐོག་སྲིད་སྐྱོང་འདི་ལ་ཁྱོད་ཚོ་རང་བཙན་ལྟ་བ་ཁུར་ནས་སྐབས་འཚོལ་རིང་ལུགས་པ་དེ་ཚོ་ཐུགས་རྗེ་ཆེ་ཟེར་དགོས་རེད། ད་ལག་གཉིས་ཐལ་མོ་སྦྱར་ནས་ད་ལྟ་བར་དུ་འཛམ་བུ་གླིང་རྒྱལ་ཁབ་དེ་ཚོ་ལ་ང་ཚོ་དེ་འདྲའི་གི་བཤད་ཐུབ་མ་སོང་། ད་ཐེངས་སྲིད་སྐྱོང་འདི་གི་བཤད་ནོ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་དགོས་ན་ཡིན་ན་ཁྱོད་ཚོ་ག་རེ་བཤད་གི་ཡོད། ཁྱོད་ཚོ་སྐབས་འཚོལ་བ་དེ་ཚོ་ཟེར་དགོས་ད། ངས་ལྷག་བསམ་རྣམ་དག་གི་བོད་རང་བཙན་གཙང་མ་གི་ལྟ་བ་ཁུར་ལངས་ཕྱོགས་འཐབ་རྩོད་དེ་ངས་དེ་ལབ་གི་མེད་ད། རྣམ་རྒྱལ་སྒྲོལ་དཀར་ལྟ་བུ་སྐབས་འཚོལ་རིང་ལུགས་པ་ཁ་ཤས་ཤིག་གོ། འོ་ངས་དེ་ཚོ་ལབ་གི་ཡོད་ད། ད་ལྟ་བར་དུ་སུས་བཤད་སོང་། ང་བཙན་བྱོལ་ར་ཡོང་ནས་ལོ་20རྩ་གྲངས་ཟིག་འགྲོ་གོ། དེའི་བར་དུ་ངས་ད་ལྟ་སྲིད་སྐྱོང་གི་བཤད་གོ་ནི་འདྲ་སུ་གང་གི་བཤད་གོ་ནི་མཐོང་མ་སོང་། རྒྱལ་རབས་ལ་སོགས་རྒྱལ་རབས་ལོ་རྒྱུས་ལ་སོགས་པ་ལུང་དྲངས་ནས་འཛམ་བུ་གླིང་སྡིངས་ཆ་འདིའི་སྒང་ལ་ཁ་ཐར་འཁོར་རེ་བཤད། ཨ་རི་དང་ནུབ་ཕྱོགས་ཀྱི་རྒྱལ་ཁབ་ས་འཇར་པན་ཤར་ཕྱོགས་ཨེ་ཤི་ཡ་གི་འཇར་པན་གི་གཙོ་ཡིན་ནི་རྒྱལ་ཁབ་ཀྱི་ནང་བཤད་དེ་འགྲོ་གོ་ནི་སུ་ཡོད། སུས་བཤད་ཡིན་པ། དེ་འདྲའི་ལོ་རྒྱུས་དྲངས་ནས་བཤད་ནི་སུ་ཡོད་ད་སྔ་བར་དུ། མེད་བ། བཤད་ཐབས་མེད་བ་ད་ལྟ་བར་དུ། ངས་སྐབས་འཚོལ་བ་དེ་ཚོ་ཟེར་དགོས་ད། རང་བཙན་གྱི་ལྟ་བ་འདྲ་ཁ་རང་བཙན་ནས་ཁྱེར་ན། ཁ་ཡོག་བ་དེ་མགོ་རིམ་བ་དེ་ཟེར་ཅིག་ཡོད་ཁྱེད་ཚོ། ངས་ཁྱེད་ཚོ་ཟེར་དགོས་ད། དངོས་གནས་བཤད་ན་ད་ཁྱེད་ཚོ་ག་རེ་བྱེད་དགོས་ད། ངས་སྐབས་འཚོལ་བ་རིང་ལུགས་པ་དེ་རང་བཙན་གྱི་ལྟ་བ་ཁུར་ནས་སྐབས་འཚོལ་བ་དེ་ཚོ་ལབ་དགོས་ད། ད་ཁྱེད་ཚོ་སྲིད་སྐྱོང་གི་དངོས་གནས་དྲང་ནས་བོད་ལོ་རྒྱུས་ཐོག་གི་ལོ་རྒྱུས་ལུང་དྲངས་ནས་ཁྱེད་རང་ནི་བོད་རྒྱལ་ཁབ་ཟེར་འདི་རང་བཙན་ཡིན་པའི་ཡིན་རབས་ཀྱི་ལོ་རྒྱུས་ལུང་དྲངས་འཛམ་བུ་གླིང་ལ་གསལ་ཁ་བཏོད་དང་དེ་ཁྱེད་ཚོ་དགའ་གི་མི་འདུག་ཁྱེད་ཚོ་ག་རེ་བཤད་གི་ཡོད་རྒྱབ་ལོགས་ལ། ཁྱེད་ཚོ་དེ་རང་བཙན་པ་ལྷག་བསམ་རྣམ་དག་རང་བཙན་རྩོད་ནི་ཅིག་རེད་བས། ཁྱེད་ཚོ་སྐབས་འཚོལ་བ་རེད་དོ། རང་བཙན་ནི་ཅིག་ཁ་ཞེ་གཉིས་མེད་ཀྱི་རང་བཙན་རྩོད་ནི་རེད་མི་འདུག་ཨོ་དེ་ཡིན། དེ་གི་རྣམ་པ་ལྷན་རྒྱས་ཚང་མ་ལ་ད་བཤད་སྟངས་འདི་དེ་ཟིག་ཚོར་བ་ཆེན་པོ་འདྲ་ཟིག་སླེབས་སོང་། ཚོར་བ་མ་བུ་རང་བས་ཆགས་སོང་། དངོས་གནས་དྲང་གནས་ཡིན། དེ་ནས་རྒྱལ་བ་རིན་པོ་ཆེ་གི་དེ་འདྲའི་ཅིག་དགུང་ལོ་འདི་འདྲའི་ཅིག་ཡར་མཐོ་འོང་དུས་ཚུར་ཁ་བཏང་འདི་འདྲའི་བཤད་སྟངས་ནི་དངོས་གནས་དྲང་གནས་བློ་བདེ་བོ་མི་འདུག་ད་འདི་ཐུབ་ཡ་མི་འདུག་སྒོམ་ཐུབ་ཡ་ཁོ་ར་མི་འདུག་རྒྱ་གུང་ཁྲན་ཏང་གིས་ང་ཚོ་ལ་ཁ་བཏང་གི་འདུག་ལ། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་གི་འདུག་ལ། དེ་སོ་སོ་གི་གྲོས་ཚོགས་ཀྱི་འཐུས་མི་ཞིག་རྐུབ་བཀྱག་གི་སྒང་ང་བསྡད་ནི་ཅིག་གི་ད་འདི་འདྲའི་བཤད་སྟངས་འདི་ད་ང་ཚོ་རྒྱ་ཆེ་མི་མང་ལ་མཐོང་ཆུང་ཚ་ཐག་ཆོད་རེད་ད། མི་མང་ཚང་མ་གི་བསམ་བློ་བཏང་ར་ཡང་དུས་ཚོད་དུ་སླེབས་འདུག་ད་ལྷག་པར་དུ་ཁ་ཉིན་སོ་ར་བཙོང་ས་གི་དེའི་བསྡད་ནས་གི་མི་མང་དེ་ཚོ་དངོས་གནས་ངས་ཁྱེད་ཚོ་ཧང་སང་རེ་དྲན་གི་འདུག་ཁྱེད་ཚོ། ཁྱེད་ཚོ་ད་དངོས་གནས་ཅིག་ང་ཚོ་གླུ་གཅིག་གི་ནང་གཞས་གཅིག་གི་ནང་ཨ་འདྲས་ཡོད། རྩམ་ཟན་ཟིག་གི་གཞུག་མ་རྩྭ་ཟན་ཟིག་གི་གོང་མ་ཟེར་གྱི་ཚོ་ད་དེ་འདྲས་ཅིག་རེད་འདུག་ཁྱེད་ཚོ། བླ་མ་འདིའི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་འཚོ་གནས་འདི་དང་གོ་སྐབས་འདི་འདྲའི་ཅིག་རག་ནས་འགྲོ་དགོས་ནོ་དེ་ཧ་མ་གོ། ད་ལྟ་སྒང་ལ་སྐབས་འཚོལ་རིང་ལུགས་ཀྱི་སྐད་ཆ་བཤད། བླ་མ་ལ་མཚན་སྨད་བྱས་ཏེ་ད་ལྟ་འོག་ནས་མགོ་སྒུར་སྒུར་ཡིན་ན་ཅིག་གུས་གུས་ཞུམ་ཞུམ་ཡིན་བསྡད་གི་འདུག་ཁྱེད་ཚོ་ངོ་མ་ཚ་དྲ་མ་རེད་ལ། གཅིག་བྱས་ན་འདི་ངན་པ་ལག་འབྲེལ་བྱས་ནས་གྲ་སྒྲིག་ཡེད་རྒྱུ་ཡིན་པ་ཡིན་ས་རེད་བསམ་བསམ་གི་དོགས་པ་ཡོད་ད། ཁྱེད་ཚོ་དེ་གི་བརྙན་རྒྱག་སྟངས་དེ་ཁྱེད་ཚོ་གྲ་སྒྲིག་ཡེད་སྟངས་ལྟ་ན་ཁྱེད་ཚོ་གི་ད་རེས་གི་དེ་སོ་དྲ་བཙོང་ས་སྐད་ཆ་བཤད་ས་དེ་གོ་སྒྲིག་བྱས་ན་མགོ་གི་སྐད་ཆ་བཤད་ན་ཚང་མ་ལ་དོགས་པ་ཡོད་ད། དངོས་གནས་དྲང་གནས་དོགས་པ་ཡོད་ད་ཁྱེད་ཚོ། ལྷག་པར་དུ་སྒང་བ་གཅིག་མ་ར་གཅིག་མགོ་བརྗོད་གི་མཚམས་སྦྱོར་ཡེད་ཁ་ནས་དགའ་པོ་འདྲ་ཅིག་འདུག་བ་མི་ཞིག་འདུག་བ། ང་གད་མོ་ཤོར་གི་འདུག་དཔལ་ལྡན་ཁྱིམ་དེ་འདྲ་བ་ཅིག་ལབ་གི་འདུག་ཚིག་དེ་ག་བ་ནས་ཉོ་ཡོང་རེད། ཚིག་ནང་རེད་དེ། བཤད་མི་ཤེས་ཚིག་སྣེ་རང་གཡུག་མི་ཤེས་མཚོན་སྣེ་རང་འཁོར་ཟེར་གི་སྐད་ཆ་བཤད་གི་འདུག་པོ་དེ་ཚོ། འོ་དེ་ཡིན་དུས་མི་མང་ལྷན་རྒྱས་རྣམ་པ་ཚང་མ་གཟབ་གཟབ་བྱས། ང་ཚོ་ད་མི་མང་གི་བསམ་བློ་བཏང་ཡག་གི་དུས་ཚོད་དེ་སྔ་མ་དྲན་ཕྱི་མ་དྲན་ན་སྔ་དྲན་མི་འདུག་ལ་ཡིན་ད། འོ་དེ་ཡིན་དུས་དེ་གི་རྣམ་པ་ཚང་མ་མྱི་འདི་ནང་ལ་མྱི་མང་པོ་ཅིག་སླེབས་ཤག་ཨ་ནི་མྱི་སོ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 ་ཡིན་ན་ངས་ད་འདི་ཟེར་རྒྱུ་གི་ནིའུ་ཡོག་དང་ནིའུ་ཇར་སི་གི་གཞོན་ནུ་ལ་ཨ་ནི་ཚང་མ་གི་རེ་སྐུལ་བྱེད་རོགས་གྱིས། འབོད་རོགས་འདི་དག་བྱེད་རོགས་གྱིས་ཟེར་ཡིན་ད། དངོས་གནས་དྲང་གནས་ཀྱི་ང་ཚོ་རྒྱ་ཆེ་མི་མང་ལ་མཐོང་ཆུང་གཏོང་དགོས་རེད་ད། ང་ཚོ་ཏང་དཔེ་ཟིག་ཡོད། མགོ་གསེར་གྱི་ལྕགས་དང་རྡོ་གི་ལྕགས་ཆོས་བྱིན་རླབས་མེད་ན་གཅིག་པ་རེད་ཟེར་ཏེ། ཕྱི་གི་དགྲ་བོ་གི་མཐོང་ཆུང་བྱས་ན་ནང་གི་མིའི་མཐོང་ཆུང་བྱས་ན་མཐོང་ཆུང་བྱེད་ཡ་སྤྱིར་བཏང་གཅིག་པ་རེད་དེ། ཁྱད་པར་གཅིག་ཡང་ཡོད་མ་རེད། ད་རྣམ་རྒྱལ་གྲགས་དཀར་འདྲ་ན་རང་ཉིད་མིན་ན་རང་སྲོག་མི་གཅད་ཟེར་ན་རང་ཉིད་མིན་ན་རང་ལ་མི་སྡང་ཟེར་ནས་གོ་སོང་བ། འོ་འདི་འདྲ་བྱེད་གི་འདུག་ད། དེ་འདི་མི་མང་རྣམ་པ་གི་ཨ་ནི་དངོས་གནས་དྲང་གནས་གི་ང་ཚོ་གི་ད་ཐེངས་གི་འདི་ལ་མོ་རང་གི་དགོངས་དག་ཟིག་མ་བརྩིས་ན་ང་ཚོ་ལས་སླ་བོ་བཞག་ཡ་གི་དུས་ཚོད་མ་རེད། གར་བྱས་ནི་རེད། དགུང་ལོ་ག་ཚོད་སླེབས་སོང་སྐྱབས་མགོན་རིན་པོ་ཆེ་གི་གབ་ལས་ག་ཚོད་སྐྱོན་ཡོད་རེད། དེ་ང་ཚོ་བཤད་མི་དགོས། འཛམ་གླིང་འཛམ་བུ་གླིང་སའི་གོ་ལ་འདིའི་ཐོག་ན་ཧ་གོ་དགོས་རེད། ང་ཚོ་ཕྱི་ལོགས་ནུབ་ཕྱོགས་མགོ་སེར་གྱི་སྤྱི་ཚོགས་ནང་འགྲོ་དུས་ང་ཚོ་ཁ་ཤས་ལ་བོད་པ་ཟེར་ན་ཧ་གོ་གི་མི་འདུག་ཏཱ་ལའི་བླ་མ་ལབ་ན་ག་རེ་ལབ་དགོས་འདུག་འོ་དེ་ཡིན་དུས་ད་གི་རྣམ་པ་ཚང་མ་ང་ཚོ་ཚང་མ་གཅིག་པ་རེད། ང་ཚོ་རྒྱ་ཆེ་མི་མང་ཚང་མ་གཅིག་པ་རེད། ཨ་ནི་ང་ཚོ་ཚང་མ་གི་ཨ་ནི་མཉམ་དུ་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ང་ཚོ་ད་ཐེངས་འདི་ལ་ང་ཚོ་ལ་དངོས་གནས་དྲང་གནས་ངེས་པར་དུ་བོད་རྒྱ་ཆེ་མི་མང་གཞིས་ནང་གཞིས་བྱེས་གཉིས་ཀྱི་བོད་མི་ས་ཡ་6་ལ་རྣམ་རྒྱལ་སྒྲོལ་དཀར་ལྷ་རྒྱ་རི་ཡིན་ན་འདྲ་ལྷ་ནག་རི་ཡིན་ན་འདྲ་གང་ལྟར་རེད། མོ་གི་ང་ཚོ་ཚང་མ་ལ་དགོངས་དག་མ་བརྩིས་ན་ཡོང་ཡ་རྩ་བ་ཉིད་ནས་མེད་ཟེར་ཡིན་ད། མོ་གི་དགོངས་དག་ཟིག་བརྩིས་མ་སོང་གི་བར་དུ་ད་ལྟ་ཚོགས་པ་སྐྱིད་སྡུག་སུ་འདྲ་ཟིག་གི་མི་ལ་སྡིངས་ཆ་སྤྲད་ན་མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་ཡིན་ད། རྩ་བ་ཉིད་ནས་ཁས་ལེན་ཐུབ་ས་མ་རེད་ལ་ཡིན། འོ་དེ་ཡིན། དེ་གི་དེའི་ཞོར་ར་གཅིག་སྤྱི་འཐུས་ཚོགས་གཙོ་ལ་གཅིག་འབོད་སྐུལ་གཅིག་བྱེད་སྙིང་བྲོ་སོང་། ཨ་ནི་ཕྱོགས་དེའི་སྤྱི་འཐུས་ཚོགས་གཙོ་ཡིན་ན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཁྱེད་ད་རེད། ཨ་ནི་ཁྱེད་ཚོ་གི་སྤྱི་འཐུས་གི་ཨ་ནི་སྒྲིག་གཞི་ཡོད་ཀྱི་རེད། ཁྱོད་རང་ཚོ་ལ་ཨ་ནི་སྤྱི་འཐུས་ཁོ་རང་ལ་འགྲོ་ལུགས་འགྲོ་སྟངས་ཡོད་ཀྱི་རེད། དེའི་ནང་ལོགས་ལ་ཁྱེད་ཚོ་སྤྱི་འཐུས་གི་ཕྱོགས་སྐྱོད་ཀྱི་སྐབས་ཀྱི་ཨ་ནི་སྐད་ཆ་འདི་རིགས་བཤད་ཆོག་ཡ་གི་ཁྱོད་རང་ཚོ་ལ་འདི་ཡོད་རེད་པས་ཟེར་ཡིན། གཞུང་གི་འགྲོ་སོང་དང་ཨ་ནི་ཕྱོགས་སྐྱོད་ཀྱི་མྱི་དེ་གི་སྐད་ཆ་འདི་རིགས་བཤད་ན། དེ་ཁྱེད་ཚོ་བ་དང་མ་གོ་ཁ་བ་དང་མ་རིག་ཁ་བ་བྱས་ནས་ཁ་བཙུམ་མིན་བསྡད་ན་ཏག་ཏག་ཟིག་བསྡད་གི་ཡོད་ན་ཟེར་ཡིན་ད། དེ་ཁྱེད་ཚོ་བ་ལས་འགན་ཟིག་ཡོད་ཀྱི་རེད། ང་ཚོ་རྒྱ་ཆེའི་མི་མང་ནང་ལ་མང་ཚོགས་སྐྱིད་པོ་བདེ་པོ་བསྡད་གི་འཇུག་གི་མི་འདུག་ཟེར་ཡ་དེ་འདི་འདྲའི་བྱས་ནས་འོང་ན་ཆུ་མགོ་ནས་རྙོག་འོང་ན་ད་ཡང་དཔེ་ཁག་པོ་ཆགས་གི་འདུག་ཆུ་འགབ་ནས་དུས་ནམ་ཡང་རྙོག་ཐུབ་ཡ་ཡོད་མ་རེད། ཆུ་རྙོག་ན་མགོ་ནས་རྙོག་གི་འདུག་ཨ་ནི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གཉིས་ཀ་རྣམ་པ་གཉིས་ཆ་ག་བསམ་བློ་ཡག་པོ་བཏང་རོགས་གནང་། ང་ཚོ་རྒྱ་ཆེ་མི་མང་ལ་དངོས་གནས་དྲང་ནས་ད་ཐེངས་དགོངས་དག་ཟེར་དགོས་ཀྱི་ཡོད། དགོངས་དག་ཟེར་མ་ཟེར་ན་ཡོང་ཐབས་ཁོ་རེ་ཡོད་མ་རེད་ཟེར་ཡ་ཡིན་ད། དགོངས་དག་མ་ཟེར་བར་དུ་མཐའ་གཅིག་ཏུ་རྣམ་རྒྱལ་སྒྲོལ་དཀར་དེ་སུ་འདྲ་ཞིག་གི་སྡིངས་ཆ་སྤྲད་ན་མཐའ་གཅིག་ཏུ་ངོ་རྒོལ་རེད་ཟེར་ཡ་ཡིན་ད། ཕས་ཁྱོད་ང་ཚོ་དང་གཅིག་པ་དེ་ནམ་ཡིན། དེ་མིན་ན་མིན། ཁྱོད་དེ་ཡིན་གྱི་རེད། ཁྱོད་སྐབས་འཚོལ་བ་རིང་ལུགས་ཡིན་གྱི་རེད། འདི་ལ་ཤེས་རབ་ཟེར་ཅིག་འདུག་ཁྱོད་ཡིན་གྱི་རེད། ཡིན་གྱི་མ་རེད། དེ་ངོ་མ་ངས་ཁྱོད་ང་ཚོ་ནི་དེ་གཅིག་པ་ཡིན་ཆགས་བྱེད་ཀྱི་མེད། དེ་ཆི་ག་ཟེར་ན་རྣམ་རྒྱལ་སྒྲོལ་དཀར་རྒྱབ་སྐྱོར་ཡིན་ཟེར་ན་ཡིན་ས་མ་རེད། དྲིན་ཅན་ནི་དྲིན་ལན་ནི་གཡང་ལག་རྡོ་ལོག་ཟེར་གྱི་ཟེར་བ། ཨ་མ་དང་འདྲེས་མ་ནོར་ཟེར་གྱི་ཟེར་བ། ང་ཚོ་གཏམ་དཔེ་ཞིག་བ། ཨ་མ་དང་འདྲེས་མ་ནོར། འོ་དེ་ཡིན་དུས། ཁྱོད་ངའི་འདི་ནང་གཅིག་པ་མ་རེད་ཟེར་ནས་ཁྱོད་ངའི་འདི་ནང་གར་བྱས་ནས་ཡོང་ཡིན། སུས་སྐད་བཏང་། ངས་ཁྱོད་སྐད་བཏང་མེད་པ། ཁྱོད་གར་བྱས་ནས་ཡོང་། གཅིག་པ་མིན་ན་གར་བྱས་ཡོང་དགོས་ཁྱོད་འདི་ནང་། སུས་ཤོག་ལ། གད་མོ་ལངས་ཡ་རེད། ཁྱེད་ཚོའི་སྐྲ་མོ་དེ་དེ་རེད་ཨ། ཡ་ཡ། ད་དེ་གི་བཤད་གི་མིན། ད་ལྟ་ང་འདི་ལ་ཅིག་སི་ར་འདི་ཟིག་སྐོར་ཡོང་ཐ་ཅིག་སྐོར་ཡོང་ནོ་དེ་ཤེས་རབ་ཟེར་ར་དེ་ཡིན་ས་རེད། ཨ་ནི་དགོངས་དག་གྲོགས་པོ། ད་ང་ཁྱོད་མཉམ་དུ་དྲ་ཐོག་ལ་ངས་ཁྱོད་ངོ་ཤེས་གི་མེད། ཨ་ནི་ང་རྩོད་རྒྱག་འགྲོ་མེད། ཨ་ནི་ཚང་མ་ལ་བདེ་མོ་ཟེར་ནས་དེ་གི་འདི་མི་ཟིག་གི་འཇོག་འཇོག་མ་ཡང་སྐད་ཆ་མང་རང་འགྲོ་གི་འདུག་དེ་གི་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། མཉམ་ཞུགས་བྱས་ན་གཟིགས་རོགས་བྱས་ན་ཚང་མ་ལ་བཀའ་དྲིན་ཆེ་ཟེར་ཡིན་འདུག་ག་དུས་ཡིན་ན་ང་ཚོ་གཅིག་པ་ཕེབས། ད་ངས་ཁྱོད་ཡི་གེ་དག་ཀློག་ཡི་གེ། ང་ཡི་གེ་ཀློག་ནོ་ཀློག་ང་མ་ཤེས་ནི་ན་ཁྱོད་བྲིས་ནོ་བྲི་མ་ཤེས་ན་ཤེས་མ་སོང་ད། ད་བཞག་བཞག་ད་ངས་འདི་མང་པོ་མི་བཤད། སྐད་ཆ་རྙོག་ན་སྐད་ཆ་མང་ན་རྙོག་འགྲོ། སྐུད་པ་རིང་ན་ཆད་འགྲོ་ཟེར་ར་དེ་གནའ་མི་བོད་ཀྱི་གཏམ་དཔེ་རེད་ར། འོ་དེ་ཡིན། ངའི་ངོས་ནས་ཡིན་ད། ང་ཚོ་བཙན་བྱོལ་རུ་ཡོང་འདུག་དགོས་ཡ་དེ། སོ་སོར་རྒྱལ་ཁབ་ཅིག་དང་ལུང་བ་ཞིག་མེད་དེ་ཡོང་བསྡད་ཡོད་རེད་མིན་ན་སྐྱིད་དྲགས་ན་དགའ་དྲགས་བསྡད་ཡོད་མ་རེད་བ། ཨ་ནི་དེ་ཡ་ཡིན་ན་ལུང་བ་ཡོད་ན་རང་བཙན་དང་རྒྱལ་ཁབ་ཡོད་ནི་ཚིག་གི་ལྟ་བ་ཡིན་ན་ང་ཚོ་ད་ལྟ་མགོ་ཀྱོག་ཀྱོག་ཡིན་ན་འགྲོ་འདུག་ཡ་འདི། རྒྱལ་བ་རིན་པོ་ཆེ་ཁོང་ཉག་གཅིག་གི་བཀའ་དྲིན་ལ་བརྟེན་ནས་བསྡད་ཡོད་མ། ང་ཚོ་འཇོན་ཐང་ག་ཚོད་ང་ཚོ་ཧ་གོ་གི་ཡོད་བ། ང་ཚོ་སྔ་ཆོས་དེ་ནེ་པ་ལི་དང་རྒྱ་གར་གི་ས་མཚམས་མི་འགྲོ་དེ་ག་འདྲ་སྐད་ཤོར་གི་ཧ་གོ་གི་ཡོད་བ། འོ་དེ་རེད་ད། དེ་གི་མ་ར་ཉོ་ན་སོ་སོའི་བྲང་ཁ་ལ་སོ་སོའི་ལག་པ་བཞག་བསམ་བློ་གཏོང་ལོ་ཚང་མ་གི། སོ་སོ་གི་གཅིག་འཇོན་ཡོད་གཅིག་ཡིན་མ་བསམ་ལོ། ས་གཅིག་གི་འཇོན་ཡོད་མ། འདི་གི་རྒྱལ་བ་བླ་མ་ཁོང་ཉག་གཅིག་གི་བཀའ་དྲིན་མིན་ན་ང་ཚོ་སྐར་མ་གང་གི་འཇོན་ཐང་ཡོད་མ་རེད། གོ་སོང་ང་། ད་ང་ཚོ་ཕྱི་ལོགས་ལ་ནུབ་ཕྱོགས་རྒྱལ་ཁབ་ཡོད་ནི་ཚོ་ང་ཚོ་འཇོན་ཐང་ག་རེ་རེད། ང་ཚོ་རྒྱ་གཡོག་བྱེད་ཡ་དེ་འཇོན་ཐང་། རང་ཧ་ར་བཞག་རོགས་ས་ར་བཞག་ན་ང་ཚོ་རྒྱ་མིའི་གཡོག་པོ་རྒྱག་ཡ་དེ་འཇོན་ཐང་ཡོད། དེ་མིན་ག་རེ་ང་ཚོ་དེ་འཇོན་ཐང་བརྩི་གི་ཡོད། དེ་མིན་ང་ཚོ་ལ་ག་རེ་འཇོན་ཐང་ཡོད་རེད། དེ་རེད། རྡོག་རྡོག་བཤད་ན་ང་ཚོ་འཇོན་ཐང་དེ་མི་འདུག་འོ་དེ་ཡིན། རྣམ་པ་ཚང་མ་དེ་གི་བདེ་མོ། ཚེ་རིང་ལོ་བརྒྱ་ཚང་མ། ཡང་རྗེས་མ་དེ་འདྲའི་བཤད་གི་ཐུག་ཡོང་ན་ཡང་ཡོང་གི་ཡིན་ད། དེ་ནི་ཚང་མ་བདེ་མོ།